བོད་ཀྱི་ལོ་རྒྱུས་གསལ་བའི་གཏམ་སྲིད་པའི་མེ་ལོང་། ཕོ་བྲང་ལྡན་དཀར། ཕོ་བྲང་ལྡན་དཀར། ཕོ་བྲང་ལྡན་དཀར་བྱ་བ་ནི། སྣེ་གདོང་རྫོང་ཁོངས་སུ་ཡོད་པའི་སྔ་མོའི་བཙན་པོའི་ཕོ་བྲང་ཞིག་ཡིན་ཡང་། ལོ་ངོ་སྟོང་ཕྲག་ལྷག་རིང་གི་ལོ་རྒྱུས་དང་། སྤྱི་ཚོགས་ཀྱི་འགྱུར་ལྡོག་སྣ་ཚོགས་ཀྱི་རྐྱེན་པས། ད་ལྟ། ཕོ་བྲང་ལྡན་དཀར་བྱ་བའི་ཤུལ་ཙམ་ཡང་མཇལ་དུ་མེད་པའི་ས་སྟོང་ཞིག་ཏུ་གྱུར་ཡོད་ཚོད། འོ་ན། ཕོ་བྲང་ལྡན་དཀར་བོད་ཀྱི་བཙན་པོ་སུ་ཞིག་གི་སྐུ་དུས་སུ་བཞེངས་པ་རེད་དམ་ཞེ་ན། ཕོ་བྲང་འདི། བཙན་པོ་སུའི་སྐུ་དུས་སུ་བཞེངས་པའི་དཔྱད་གཞིའི་ལོ་རྒྱུས་མ་མཐོང་ཡང་། ཕོ་བྲང་ལྡན་དཀར་བྱ་བ་ནི། ཕོ་བྲང་འཕང་ཐང་དང་འདྲ་བར། དུས་སྐབས་ཤིག་གི་བཙན་པོའི་བཞུགས་གནས་དང་། སྲིད་གཞུང་གི་ལྟེ་གནས་ཙམ་མ་ཡིན་པར། བོད་ཀྱི་ཆོས་ལུགས་དང་། རིག་གཞུང་འཕེལ་རིམ་གྱི་ལོ་རྒྱུས་ཐད་ནས་གླེང་ན། ཤིན་ཏུ་གལ་གནད་ཆེན་པོ་ཡོད་པའི་ཕོ་བྲང་ཞིག་ཏུ་གྱུར་ཡོད་པ་རེད། ཕོ་བྲང་འདིའི་མིང་བྲིས་སྟངས་ལ། ཕོ་བྲང་ལྡན་མཁར་དང་། ཕོ་བྲང་ལྡན་དཀར། ཕོ་བྲང་ལྷན་དཀར་ཞེས་པ་ལྟ་བུའི་ཡི་གེ་བྲིས་སྟངས་མ་འདྲ་བ་སྣ་ཚོགས་ཡོད་ཀྱང་། གང་ལྟར་ཕོ་བྲང་འདི་ནི། བོད་ཀྱི་ལོ་རྒྱུས་སྟེང་ཤིན་ཏུ་མཚན་སྙན་ཆེན་པོར་ཆགས་དགོས་པའི་རྒྱུ་མཚན་གཙོ་བོ་ཞིག་ནི། དཀར་ཆག་ལྡན་མཁར་མ་ཞེས་བྱ་བ་དང་། འབྲེལ་བ་གཏིང་ཟབ་ཡོད་པ་ནི་སྨོས་མ་དགོས་པ་ཞིག་ཡིན། ཕྱིས་སུ་ལོ་རྒྱུས་དང་རིག་གཞུང་ཉམས་ཞིབ་པ་རྣམས་ཀྱིས་དཀར་ཆག་འཕང་ཐང་མ་དང་། དཀར་ཆག་ལྡན་དཀར་མ་ཞེས་བྱ་བའི་རིན་ཐང་གི་ཐོག་ནས། དཀར་ཆག་དེ་དག་གང་དུ་གཏན་འབེབས་དང་རྩོམ་སྒྲིག་གནང་སའི་ཕོ་བྲང་དེ་དག་གི་སྐོར་ལ་རང་བཞིན་གྱིས་དོ་སྣང་བྱུང་བ་ཡིན་པས། གལ་སྲིད་དཀར་ཆག་འདི་གཉིས་མེད་ན། ཕོ་བྲང་འདི་གཉིས་ཀྱི་མཚན་བོད་ཀྱི་ལོ་རྒྱུས་ནང་བསྐྱར་ལྡབ་ཡང་ལྡབ་བྱས་ནས་གླེང་དགོས་པའི་རྒྱུ་མཚན་གཞན་མང་པོ་ལྷག་མེད། འོ་ན། དཀར་ཆག་ལྡན་དཀར་མ་ཞེས་པ་ནི་ཅི་ཞིག་ཡིན་མིན་དང་། དཀར་ཆག་ལྡན་དཀར་མ་བྱ་བ་བཙན་པོ་སུའི་སྐུ་དུས་སུ་བྱུང་བ་རེད་དམ་ཞེ་ན། བོད་ཀྱི་མཁས་པ་བུ་སྟོན་རིན་ཆེན་གྲུབ་དང་། དཔའ་བོ་གཙུག་ལག་ཕྲེང་བ་སོགས་ཀྱི་བཞེད་པ་ལྟར་ན། བོད་ཀྱི་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་སྐུ་དུས་སུ། ཕོ་བྲང་ལྡན་དཀར་གྱི་གཙུག་ལག་ཁང་དུ་བཞུགས་པའི་གསུང་རབ་ཐམས་ཅད་དཀར་ཆག་ཏུ་བསྒྲིགས་པ་ལ་བརྟེན་ནས། ད་ལྟའི་དཀར་ཆག་ལྡན་དཀར་མ་ཞེས་བྱ་བ་འདི་བྱུང་བ་ཡིན་པའི་ཤོད་ཚུལ་ཞིག་ཡོད་པ་རེད། འོན་ཀྱང་། སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་དང་། ཞུས་ཆེན་ལོ་ཙཱ་བ་ཚུལ་ཁྲིམས་རིན་ཆེན་སོགས་ཀྱི་བཞེད་སྲོལ་ལྟར་ན། དཀར་ཆག་ལྡན་དཀར་མ་ཡང་། དཀར་ཆག་འཕང་ཐང་མ་དང་འདྲ་བར། བོད་ཀྱི་བཙན་པོ་ཁྲི་ལྡེ་སྲོང་བཙན་སད་ན་ལེགས་མཇིང་ཡོན་གྱི་སྐུ་དུས་སུ། བོད་ཀྱི་ལོ་ཙཱ་བ་རྣམས་ཀྱིས་ཕོ་བྲང་དེའི་གཙུག་ལག་ཁང་དུ་བཞུགས་པའི་ཆོས་ཚན་རྣམས་ཡི་གེར་བཀོད་དེ། དཀར་ཆག་ཏུ་བསྒྲིགས་པའི་ཤོད་ཚུལ་ཞིག་ཡོད། མཁས་པའི་གསུང་སྲོལ་མ་འདྲ་བ་དེ་དག་ལས་གང་ཞིག་བདེན་པ་ཡིན་པའི་ཐག་གཅོད་བྱ་དགོས་པ་མ་མཐོང་ཡང་། མཁས་པའི་གསུང་སྲོལ་འདི་དག་ཀྱང་ཤེས་བྱའི་རྣམ་གྲངས་མ་འདྲ་བ་རེ་ཡིན་པས། འདིར་ཞར་བྱུང་གི་ཚུལ་དུ་ངོ་སྤྲོད་ཞུས་པ་ལགས། ལོ་རྒྱུས་འདི་དག་གི་ཐོག་ནས། ང་ཚོས་གསལ་པོར་ཤེས་ཐུབ་པ་ཞིག་ནི། སྔ་མོའི་བོད་ཀྱི་བཙན་པོ་རྣམས་ཀྱི་བཞུགས་གནས་སམ་ཕོ་བྲང་གི་ཆ་ཤས་སུ། གཙུག་ལག་ཁང་རེ་བཞེངས་སྲོལ་ཡོད་པ་གསལ་པོ་རྟོགས་ཐུབ་ལ། དེ་ཡང་། སྐུ་འདྲ་འགྲེམས་གཤོམ་ཞུ་ཡུལ་ཙམ་མ་ཡིན་པར། ནང་པའི་མདོ་རྒྱུད་ཀྱི་གཞུང་ལུགས་མང་པོ་ཞིག་གཙུག་ལག་ཁང་དེ་དག་ཏུ་བཞུགས་གསོལ་ཞུས་ཡོད་པར་བརྟེན། དེང་སང་གི་བཤད་སྟངས་བྱས་ན། རྒྱལ་པོ་རྒྱུན་བཞུགས་གནང་སའི་ཕོ་བྲང་གི་ཆ་ཤས་སུ། དཔེ་མཛོད་ཁང་རེ་བཞེངས་ཡོད་པ་རེད་ཅེས་བཤད་ཆོག་ལ། བོད་ཀྱི་རྒྱལ་པོ་རྣམས་ཀྱིས་ཀྱང་། ཉིན་རེའི་ཆབ་སྲིད་དང་། འཛིན་སྐྱོང་གི་ལས་དོན་ཙམ་མ་ཡིན་པར། རྒྱ་ཆེ་གཏིང་ཟབ་ཀྱི་གཞུང་ལུགས་ཁག་ལ་འཆད་ཉན་གནང་གི་ཡོད་པ་ཡང་ཤུགས་ཀྱིས་རྟོགས་ཐུབ། ལོ་རྒྱུས་ཀྱི་གནས་སྟངས་འདིའི་ཐོག་ནས་བལྟས་ན། སྔ་མོའི་བོད་ཀྱི་བཙན་པོ་རིམ་བྱོན་མང་ཆེ་བ་ནི། རྒྱལ་ཁབ་ཀྱི་འཛིན་སྐྱོང་དང་། ཆབ་སྲིད། སྤྱི་ཚོགས་བདེ་དོན་ལྟ་བུའི་ཕྱག་ལས་གང་འདྲ་ཞིག་གནང་ཡང་། ཉིན་རེའི་འགྲོ་ལམ་འདུག་ཐབས་ཙམ་མ་ཡིན་པར། ཕུགས་རྒྱང་རིང་པོའི་བསམ་བློ་དང་། ལྟ་གྲུབ་ཀྱི་རྒྱབ་ལྗོངས་བརྟན་པོ་ཞིག་གི་ཐོག་ནས་གནང་གི་ཡོད་པ་ཚོད་དཔག་བྱེད་ཐུབ། ཕོ་བྲང་སོ་སོའི་ནང་དུ་བཞུགས་པའི་མདོ་རྒྱུད་ཀྱི་གཞུང་ལུགས་རྣམས་ནི། བཙན་པོ་ཁོང་རྣམས་ཀྱི་བསམ་བློ་དང་། ལྟ་གྲུབ་ཀྱི་འབྱུང་ཁུངས་དང་། བྲག་རི་ལྟ་བུའི་རྒྱབ་རྟེན་ཡིན་པ་བཙན་པོ་སྲོང་བཙན་ལྟ་བུའི་ཕྱག་ལས་གནང་སྟངས་ཀྱི་ཐོག་ནས་ཀྱང་རྟོགས་ཐུབ། གོང་དུ་བཤད་པ་ལྟར། བོད་ཀྱི་བཙན་པོའི་ཕོ་བྲང་འཕང་ཐང་གི་གཙུག་ལག་ཁང་ན་བཞུགས་པའི་གསུང་རབ་རྣམས་དཀར་ཆག་ཏུ་བསྒྲིགས་པ། དཀར་ཆག་འཕང་ཐང་མ་ཞེས་བྱ་བ་ནི། བོད་ཀྱི་ལོ་རྒྱུས་ཐོག་གི་དཀར་ཆག་ཐོག་མ་དེ་ཡིན་པ་དང་། བཙན་པོའི་ཕོ་བྲང་ལྡན་དཀར་གྱི་གཙུག་ལག་ཁང་ན་བཞུགས་པའི་གསུང་རབ་རྣམས་དཀར་ཆག་ཏུ་བསྒྲིགས་པ། དཀར་ཆག་ལྡན་དཀར་མ་ཞེས་བྱ་བ་ནི། བོད་ཀྱི་ལོ་རྒྱུས་ཐོག་གི་དཀར་ཆག་གཉིས་པ། བསམ་ཡས་གཙུག་ལག་ཁང་གི་མཆིམས་ཕུའི་ལྷ་ཁང་དུ་བཞུགས་པའི་བཀའ་འགྱུར་དང་། བསྟན་འགྱུར་རྣམས་དཀར་ཆག་ཏུ་བསྒྲིགས་པ། དཀར་ཆག་མཆིམས་ཕུ་མ་ཞེས་བྱ་བ་ནི། བོད་ཀྱི་ལོ་རྒྱུས་ཐོག་གི་དཀར་ཆག་གསུམ་པ་དེ་ཡིན་ལ། དེ་དག་ལ་སྔོན་གྱི་དཀར་ཆག་ཆེན་པོ་གསུམ་ཞེས་སྙན་གྲགས་ཤིན་ཏུ་ཆེ།